རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་19། 2022ལོའི་ཟླ་བ་5པའི་ཚེས་19གཟའ་ཕུར་བུའི་ཉིན་སྙན་སྒྲོན་ཞུ་རྒྱུའི་གསར་འགྱུར་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་གཟའ་ཕུར་བུའི་ཉིན་རྒྱལ་བའི་ཕོ་བྲང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ཡིས་མཇལ་འཕྲད་ཞུས་འདུག་གཟའ་ཕུར་བུའི་ཉིན་མཇལ་འཕྲད་ཞུས་པ་དེ་ནི་སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་གིས་བསྐོ་གཞག་གནང་པ་ཨ་མི་རི་ཀའི་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ཡིས་༧གོང་ས་མཆོག་ལ་མཇལ་ཁ་ཞུས་པ་ཐེངས་དང་པོ་དེ་ཆགས་ཡོད་པ་རེད། སྐབས་དེར་ཁོང་གིས་སྲིད་འཛིན་བྷའི་ཌེན་དང་ཨ་མི་རི་ཀའི་མི་མང་གི་ཚབ་བྱས་ཏེ་༧གོང་ས་མཆོག་ལ་འཚམས་འདྲི་ཕུལ་འདུག་༧གོང་ས་མཆོག་གིས་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་ལ་མཇལ་འཕྲད་བྱུང་བ་ཐུགས་དགྱེས་ཚོར་བསྟན་པ་དང་། སྐུ་ཚེའི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་ལ་གསུངས་པ་དང་། ཡང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འབད་བརྩོན་ཡོད་ཚད་བྱས་ཀྱང་བོད་མི་མང་གི་བློ་ཁ་བསྒྱུར་ཐུབ་མེད་ཅེས་གསུངས་འདུག་མཇལ་འཕྲད་དེའི་སྐབས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་གཙོས་པའི་དམིགས་བསལ་འབྲེལ་མཐུད་པ་ཛི་ཡ་དང་ལྷན་དུ་བཅར་བའི་ཨ་རིའི་སྐུ་ཚབ་རྣམས་ཡོད་པ་རེད། གཟའ་ལྷག་པའི་ཉིན་དམིགས་བསལ་འབྲེལ་མཐུད་པས་རྒྱ་གར་རྡ་རམ་ས་ལར་ཕེབས་སྐབས་ཐོག་མར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཁང་། ཁྲིམས་ཞིབ་ལྷན་ཁང་བཅས་ལ་གཟིགས་སྐོར་དུ་ཕེབས་ཏེ་བཙན་བྱོལ་གྱི་དམངས་གཙོའི་སྒྲོམ་གཞིར་རྒྱུས་ལོན་དང་འགོ་ཁྲིད་རྣམ་པ་དང་མཇལ་འཕྲད་གནང་འདུག་གཟའ་ཕུར་བུའི་ཉིན་ཨ་རིའི་ཕོ་བྲང་དཀར་པོ་ནས་སྲིད་འཛིན་ཇོ་བྷའི་ཌེན་གྱིས་ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ནང་ཧྥིན་ལན་དང་སུའི་ཌེན་རྒྱལ་ཁབ་གཉིས་ཀྱིས་དངོས་སུ་སྙན་ཞུ་བརྒྱབ་པའི་རྗེས་ལ། རྒྱལ་ཁབ་དེ་གཉིས་ཀྱི་སྲིད་འཛིན་རྣམ་པ་དང་མཇལ་འཕྲད་གནང་པའི་སྐབས་ལ། སྙན་ཞུའི་སྐོར་དང་གཞན་ཡང་ཡུ་ཀུ་རེན་གྱི་གནས་སྟངས་སྐོར། ཡུ་རོབ་པའི་བདེ་འཇགས་སྐོར་བཀའ་མོལ་གནང་ཡོད་པ་རེད། འདི་ལོ་ཨུ་རུ་སུས་ཡུ་ཀུ་རེན་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་ཧྥིན་ལན་དང་སུའི་ཌེན་གཉིས་ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ནང་ཞུགས་རྒྱུར་དངོས་སུ་སྙན་ཞུ་བརྒྱབ་པའི་རྗེས་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཁབ་དེ་གཉིས་ཀྱིས་གོམ་པ་གལ་ཆེན་པོ་ཞིག་སྤོས་པ་རེད་ཅེས་གསུངས་ཏེ་བསྟོད་བསྔགས་བཏང་འདུག་གཟའ་ཕུར་བུ་ནས་བཟུང་སྲིད་འཛིན་ཇོ་བྷའི་ཌེན་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་ཕེབས་རྒྱུ་ཡིན་པ་དེ་ནི་སྲིད་འཛིན་གྱི་འགན་དབང་བཞེས་ནས་ཨེ་ཤི་ཡར་སྐོར་སྐྱོད་གནང་བ་ཐེངས་དང་པོ་དེ་ཆགས་རྒྱུ་རེད་འདུག་ལྷོ་ཀོ་རི་ཡར་ཕེབས་ཏེ་ལྷོ་ཀོ་རི་ཡར་ཉེ་ཆར་དམ་འབུལ་ཟིན་པ་སྲིད་འཛིན་གསར་པ་ཡུན་སུག་ཡུལ་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། ཉི་ཧོང་གི་རྒྱལ་ས་ཊོག་ཡོར་ཕེབས་ཏེ་ཁུ་ཨཌ་ཟེར་བ་དམངས་གཙོའི་རྒྱལ་ཁབ་བཞི་སྟེ་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡའི་སྲིད་བློན་གསར་པ། ཉི་ཧོང་དང་རྒྱ་གར་གྱི་འགོ་ཁྲིད་རྣམ་པ་དང་ཚོགས་ཆེན་ལ་ཞུགས་རྒྱུ་ཡིན་པ་དང་། ཤུགས་ནས་ཨེ་ཤི་ཡར་སྐོར་སྐྱོད་ཕེབས་ཏེ་རྒྱ་ནག་ལ་བརྡ་ལན་གཏོང་རྒྱུ་ཡིན་འདུག་ཡང་བཙན་བྱོལ་རྒྱ་གར་ནས་བོད་པའི་བུ་མོ་བཞི་ལ། གཙོ་བོ་ཡུ་རོབ་ནང་དུ་ཡོད་པའི་United World College ཟེར་བའི་མཐོ་སློབ་ནང་ལ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་ཐོབ་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་སྤྱི་ཚོགས་དྲ་རྒྱའི་སྟེང་ལ། མ་སུ་རི་བོད་ཁྱིམ་གྱི་ཨུ་རྒྱན་བདེ་སྐྱིད་དང་Sacred Heart སློབ་གྲྭ་ནས་བསྟན་འཛིན་དབང་མོ། བོད་ཁྱིམ་སེ་ལ་ཀུའི་ནས་བསྟན་འཛིན་ཆོས་ཉིད། རྡ་ཤོད་བོད་ཁྱིམ་ནས་བསྟན་འཛིན་བཟང་མོ་བཅས་བུ་མོ་བཞི་ལ་མཐོ་རིམ་སློབ་གྲྭ་དེར་འགྲོ་རྒྱུར་གོ་སྐབས་ཐོབ་ཡོད་པར་དགའ་བསུ་ཞུས་འདུག་ཨ་མི་རི་ཀའི་ས་ཐོག་ལ་རྒྱ་ནག་གཞུང་གི་ཚབ་བྱས་ཏེ་དམངས་གཙོའི་ལས་འགུལ་བ་དང་དམངས་གཙོ་ཚོགས་པར་གསང་ཉུལ་བྱས་པ་དང་ཁ་བཀག་ཐབས་བྱེད་མཁན་གྱི་མི་ཚོ་ལ་ཨ་མི་རི་ཀའི་ཁྲིམས་ཁང་ནང་ལ་ཉེས་པ་བཙུགས་འདུག་གཟའ་མིག་དམར་ཉིན་ནིའུ་ཡོག་ཤར་ཕྱོགས་རྫོང་ཁག་གི་ཁྲིམས་ཁང་ནང་ལ་ཨ་མི་རི་ཀའི་དབུས་གཞུང་གི་Justice Department འམ་ཁྲིམས་འཛིན་ལྷན་ཁང་གིས་སོ་པ་དང་གསང་ཉུལ་གྱི་ལས་དོན་གཉེར་མཁན་རྒྱ་རིགས་ཨ་རིའི་མི་སེར་ཡིན་པ་ཤུ་ཇུང་ཝང་དང་ཁོས་ཐད་ཀར་འབྲེལ་བ་བྱེད་ས་རྒྱ་ནག་གི་སྤྱི་བདེ་སྲུང་སྐྱོབ་ལྷན་ཁང་གི་ལས་བྱེད་བཞི་ལ་གསང་ཉུལ་བྱས་པ་སོགས་ཉེས་པ་བཙུགས་འདུག་བདུན་ཕྲག་འདིར་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་27སོང་བའི་དུས་དྲན་སྲུང་བརྩི་ཞུས་འདུག་པས། རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་གཟའ་མིག་དམར་ཉིན་ལས་འགུལ་སྤེལ་འདུག་གོ་སྒྲིག་བྱེད་མཁན་ནི་དབྱིན་ཡུལ་བོད་རིགས་ཚོགས་པ་དང་Free Tibet འམ་བོད་རང་དབང་ཚོགས་པ་ཡིན་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཡང་སྲིད་རིན་པོ་ཆེའི་སྐུ་པར་འཁྱེར་བ་དང་། བོད་ཀྱི་རྒྱལ་དར་འཕྱར་བ། སྦྱར་ཡིག་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས། པཎ་ཆེན་བླ་མ་གང་དུ་ཡོད་རེད་ཅེས་དྲི་བ་བཏང་བ་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་དང་སྐད་ཡིག་སྲུང་སྐྱོབ་བྱེད་རྒྱུའི་ཐོབ་ཐང་སྤྲོད་དགོས་ཞེས་བརྗོད་ཚིག་འཁྱེར་བའི་སྦྱར་ཡིག་འཁྱེར་ནས་ལས་འགུལ་སྤེལ་ཡོད་པ་རེད། རང་དབང་ལུང་པ་རྒྱལ་སྤྱིའི་གྲོང་ཁྱེར་མང་པོའི་ནང་ལོ་ངོ་བཅུ་ཕྲག་མང་པོར་མུ་མཐུད་དུ་༧གོང་ས་མཆོག་གིས་ངོས་འཛིན་མཛད་པ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ནང་མི་སྐུ་འཁོར་དང་བཅས་པ་བཙན་དབང་སྒོ་ནས་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་པའི་སྐོར་དམིགས་བསལ་དུས་དྲན་གཙོས་པའི་མཚམས་མི་ཆད་པར་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། ཨ་མི་རི་ཀ་དང་ཡུ་རོབ་གཞུང་རིམ་པ་དང་གྲོས་ཚོགས་འཐུས་མི་རྣམ་པས་གནས་སྟངས་ལ་བློ་འཚབ་བསྟན་གྱི་ཡོད་པ་རེད། ཡུ་ཀུ་རེན་གྱི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡོ་ཕོལ་གྱི་ལྕགས་ཀྱི་བཟོ་གྲྭ་ནི་ཡུ་ཀུ་རེན་གྱི་དམག་མིར་མཚོན་ན་བཙན་ས་གཙོ་བོ་ཞིག་ཆགས་ཡོད་པ་དང་། ཡུན་རིང་འཛིངས་པའི་རྗེས་ལ་གཟའ་ཕུར་བུའི་ཉིན་ཡུ་ཀུ་རེན་དམག་མི་བརྒྱ་ཕྲག་ཁ་ཤས་ཀྱིས་མགོ་སྒུར་སོང་ཞེས་ཨུ་རུ་སུའི་དམག་གིས་བཤད་འདུག་ད་དུང་རྒྱ་གྲམ་དམར་པོས་ཡུ་ཀུ་རེན་གྱི་དམག་མི་ད་ཆ་དམག་འཁྲུག་གི་བཙོན་པར་གྱུར་བ་རྣམས་ཐོ་འགོད་བྱས་པ་ཡིན་ཟེར་ཡོད་པ་དང་། དམག་ས་གཙོ་བོ་ཞིག་ནས་དམག་འཐབ་ཆོད་གྲབས་ཡོད་ཀྱང་། ད་དུང་ལྕགས་ཀྱི་བཟོ་གྲྭ་ནང་ཡུ་ཀུ་རེན་གྱི་དམག་མི་བརྒྱ་ཕྲག་ཁ་ཤས་ཀྱིས་མགོ་སྒུར་མེད་པ་རེད་འདུག་གཟའ་ཟླ་བ་ནས་བཟུང་Azovstal Steel Works ཟེར་བའི་ལྕགས་ཀྱི་བཟོ་གྲྭ་ནས་ཡུ་ཀུ་རེན་གྱི་དམག་མི་1700ལྷག་མགོ་སྒུར་བ་རེད་ཅེས་ཨུ་རུ་སུའི་དམག་གིས་བཤད་ཡོད་པ་དང་། ཡང་ཡུ་ཀེ་རེན་གཞུང་གིས་བཙོན་པ་བརྗེ་རེས་བརྒྱུད་དམག་མི་རྣམས་ཚུར་ལེན་ཐུབ་རྒྱུར་རེ་བ་བཏོན་འདུག། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།